VOA ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་དང་བཅས། རེས་གཟའ་པ་སངས་ཉིན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་ན་ཌ་དང་ཨ་རིར་ཆིབས་བསྒྱུར་ལེགས་གྲུབ་ཐོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་མི་5000ལྷག་མཇལ་ཁར་བཅར་བ། རྒྱ་ནག་དམར་ཤོག་གི་ཚོགས་མི་རྣམས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་བཅངས་པ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གམ་བཅར་མཉམ་རོགས་ཚོས་རྒྱལ་དོན་ཕྱོགས་བསྐྱོད་ནས་ཕྱིར་ལོག་བྱས་པའི་སྐབས་སུ། ཐན་ཛ་ནི་ཡ་རྒྱལ་ཁབ་ཀྱི་བ་སོ་ཕོན་ཆེ་ནག་ཚོང་བྱས་པའི་ཉེས་འཛུགས་བྱུང་བ། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་ན་ཌ་དང་ཨ་རིར་ཆིབས་བསྒྱུར་ལེགས་པར་གྲུབ་སྟེ་རྒྱ་གར་ལ་ཞབས་སོར་བདེ་བར་འཁོད་གནང་བ་དང་། ཨ་རིའི་ནང་དུ་ཆིབས་བསྒྱུར་གྱི་ཉིན་མཐའ་མར་གྲོང་ཁྱེར་ནིའུ་ཡོག་ནང་དུ་ཇི་ལྟར་གསོལ་བ་བཏབ་པ་ལྟར་བོད་མི་རྣམས་ལ་ཐུགས་བརྩེ་བ་ཆེན་པོས་མཇལ་ཁ་དང་། འདས་པ་དང་ད་ལྟ་མ་འོངས་བཅས་ཐད་བཀའ་སློབ་ཟབ་ཅིང་རྒྱ་ཆེ་བ་སྩལ་གནང་བ་དང་། ཕྱི་ལོ་2014ཕྱི་ཟླ་11གི་ཚེས་5ཉིན་མོ་དེར་བོད་ནས་ཧ་ཅང་ས་ཐག་རིང་བའི་ཨ་རིའི་གྲོང་ཁྱེར་དེ་རུ་བོད་མི་5000ལྷག་མཇལ་ཁ་བཀའ་སློབ་ཞུ་བར་བཅར་བ་བྱུང་འདུག། ཨ་མི་རི་ཀའི་ནང་དུ་བོད་མི་མང་ཤོས་སླེབས་སའི་གྲོང་ཁྱེར་དེ་རུ་ཇར་ཝིས་སེན་ཊར་ཞུ་བར་ནིའུ་ཡོག་དང་ནིའུ་ཇར་སི་བོད་པའི་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་མི་མང་ཚོས་ཕྱི་ཚེས་5འི་སྔ་དྲོའི་ཆུ་ཚོད་9དང་ཕྱེད་ཀའི་ཐོག་༸གོང་ས་མཆོག་གི་མཇལ་ཁ་བཀའ་སློབ་གྲ་སྒྲིག་ཞུས་སྐབས་ཚོགས་གཙོ་བསོད་ནམས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། གྲངས་ཀ་འདྲ་བོ་བྱས་ན་5025གི་ནི་ཞབས་བཀྱག་གི་ཕྱག་རྫས་ཡོད་རེད། ཕྱག་འཁྱེར་ཚང་མ་མི་མང་གིས་བསྣམས་ཚར་རེད། སྔ་དྲོ་དེར་སྒོ་གསུམ་གུས་པ་ཆེན་པོས་རྒྱུན་ལས་དང་སེར་སྐྱ་མི་མང་རྒན་གཞོན་རྣམས་ཀྱིས་ཕེབས་བསུ་རྒྱ་ཆེ་ཕུལ་རྗེས་ཚང་མ་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་པ་དང་ས་གནས་ཀྱི་ལོ་འཁོར་ལས་བསྡོམས་སྙན་སྒྲོན་ཞུས་པའི་རྗེས། ༸གོང་ས་ཆེན་པོས་བརྩེ་བའི་བོད་གངས་ཅན་པ་ཆོས་གྲོགས་ཕོ་མོ་གསུངས་ཏེ། དེ་རིང་བོད་མི་ད་སྟོང་ཕྲག་བཞི་ལྔ་ཞིག་འདིར་བསྡད་རུག་རུག་བྱས་ད་དུ་ཐུག་ཐུག་ཟ་ནས་ཨ་ནི་ཧོབ་ཁ་ལ་བསམ་བློའི་ནང་ལ་ཞིག་བོད་ལ་སླེབས་ཡོད་མེད་འགྲོ་བསམ་པའི་བཟོ་ཞིག་ཡང་མིན་ན་རྒྱ་གར་ནང་གི་གཞིས་ཆགས་ཆེ་ཁག་ཞིག་ལ་སླེབས་པའི་བཟོ་ཞིག་ཨ་ནི་ཕྱོགས་གཅིག་ནས་ད་ས་ཆ་དེ་ནི་ཨ་མི་རི་ཀའི་ས་ཆ་རེད། རྒྱ་གར་ནས་རྒྱང་ཐག་རིང་པོ་ཞེ་དྲག་རེད། འགྲོ་སོང་ག་རུ་ཞིག་བཏང་ནས་སླེབས་དགོས་རེད་མ་གཏོགས་ལས་སླ་པོ་ཞིག་སླེབས་ཡ་ཡོད་མ་རེད། འདི་ནིའུ་ཡོག་ལ་ཡ་ཁྱེད་རང་ཚོ་དེ་སླེབས། ཅིག་སོ་སོའི་འཚོ་གོས་དེ་འགྲིག་ཐག་ཆོད་བྱས། ཨེ་ནི་བོད་པའི་ལྷག་བསམ་དང་ཅིག་ལ་རྒྱ་ཞེན་ཁོག་འགྱུར་བ་མེད་པ་བྱས་ནས་འདུག་སེ་བསྡད་བསྡད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོ་རྒྱ་གར་ནས་ཁྲིམས་མཐུན་བྱས་ནས་ཡོང་བ་ཡིན་ནའི་འདྲ། ཁྲིམས་འགལ་བྱས་ནས་ཡོང་བ་ཡིན་ནའི་འདྲ། གང་ལྟར་དེ་ནས་ཚུར་སླེབས་པའི་རྗེས་ལ་ཡ་བོད་མིའི་ངོ་བོ་མ་བརླག་པ་བྱས། བོད་མིའི་སྤྱི་པའི་སེམས་ཤུགས་མ་ཉམས་པ་བྱས་ནས་ཁྱེད་རང་ཚོ་ཟིན་བསྡད་ཀྱི་ཡོད་རེད། ཨེ་ནི་ཚང་མ་ལ་ཡ་བཀའ་དྲིན་ཆེ་ཟེར་གྱི་ཡིན། བོད་ཀྱི་འདས་པ་དང་མ་འོངས་ད་ལྟ་བཅས་ཐད་ལ་ཐུགས་བརྩེའི་ལམ་སྟོན་བཀའ་སློབ་ཟབ་ཅིང་རྒྱ་ཆེ་བ་གནང་སྐབས་ང་ཚོ་བསམ་བློ་གསར་པ་ཅིག་བཏང་པའི་དུས་ཅིག་ལ་སླེབས་པ་དང་། དུས་རབས་བདུན་པ་བརྒྱད་པ་དགུ་པ་ནས་མི་རིགས་ཀྱི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་དར་ཁྱབ་བྱུང་བ་ནས་བྱམས་བརྩེ་ལྡན་པའི་མི་རིགས་ཅིག་གི་ངོ་བོ་ཡོད་པའི་བོད་མིར། འཛམ་གླིང་གི་སྐད་ཡིག་གང་གི་ནང་དེ་ལྟར་ཆ་ཚང་བ་མེད་པ་ཡི་བོད་སྐད་དུ་ཡོད་པའི་ནང་དོན་རིག་པ་དེ་གཙོ་བོར་བྱས་པའི་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་སྟངས་སྐོར་ལམ་སྟོན་གནང་བ་དང་། བོད་ནང་ལོགས་ལ་དེ་འདྲ་ས་ཁུལ་ཁ་ཤས་ལ། སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་ནང་ཆོས་བགྲོ་གླེང་བྱས་དེ་འདྲའི་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་ང་ཚོ་དུས་ཚོད་ད་ཐབས་སྐྱོ་པོ་ཞེ་པོ་ཅིག་སྒང་སླེབས་པ་རེད། ང་ཚོ་བོད་མི་རིགས་རིག་གཞུང་དང་བཅས་པ་ཆག་འཇིག་གི་མཚམས་ལ་སླེབས་བསྡད་ཡོད་རེད་དེ། ཡིན་ནའི་རྐྱེན་ངན་གྲོགས་ལ་ཤར་རེ་བཟོ་རེ་ཅིག་ང་ཚོ་ཚང་མ་ལོ་ད་ཅིག་ད་བསམ་བློ་གསར་པ་གཏོང་ཡག་ད་ཅིག་ཁ་ཡོད་ལག་ཡོད་སྒང་འགྲོ་ཡག་ཅིག་གི་འབད་རྩོལ་བྱེད་ཡག་ཅིག་ང་ཚོ་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱོབ་ཟེར་ཡག་དེ། ཟློས་གར་འཁྲབ་ཡག་སོགས་དང་ཅིག་གཞས་ཞབས་བྲོ་འཁྲབ་ཡག་སོགས་དེ་གཅིག་པོ་མ་རེད། དེ་ཚོའི་གལ་ཆེན་པོ་རེད། ཆ་ཤས་ཤིག་རེད། གཙོ་བོ་དེ་ནང་དོན་རིག་པ། སེམས་ཁམས་རིག་པ། ཨེ་ནི་རིགས་ལམ་འདི་གི་འདི་ཐུན་མོང་མ་ཡིན་པ་རེད་ཤག་དེ་ཡིན་གཅིག་མིན་གཅིག་ང་ཚོས་བདག་པོ་རྒྱབ། བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་དགོས་རེད་ཟེར་ཡག་གི་ཆོས་དང་རིག་གཞུང་གོ་ས་དེ་ཡི་གེ་ཀློག་ཤེས་ཅིག་དང་ཅིག་ཞལ་འདོན་རུ་ཏོག་ཙམ་སྐྱོར་ཡག་ཡོད་པའི་བཟོ་འདྲ། ཨེ་ནི་ཟློས་གར་རུ་ཏོག་ཏོག་འཁྲབ་ཡག་ཡོད་པའི་བཟོ་འདྲ་དེ་གཅིག་པོ་མིན་པ་བྱས། གཞི་རྩའི་ཅིག་གཏོང་རིང་པོའི་ད་བོད་ཀྱི་ཆོས་དང་རིག་གཞུང་འདི་ངོ་ཤེས་པ་བྱས་ནས་བདག་པོ་རྒྱབ་ཡག་གལ་ཆེན་པོ་རེད། འདི་བདག་པོ་རྒྱབ་ཟེར་དུས་ཁང་པའི་ནང་ལ་སྐུ་གསུང་ཐུགས་རྟེན་བཞག་ ཨེ་ནི་གསུང་རྟེན་དཔེ་ཆ་དེ་འདྲ་བཞག་ཨེ་ནི་ཕྱག་མཆོད་འབུལ་ཞུ་ཞུ་བ་འདི་མ་རེད་ད། དཔེ་ཆ་འདི་དེ་ཀློག་བྱས། འདིའི་དེ་དོན་དག་དེ་ཤེས་པ་བྱས། འོ་ན་དེ་འདྲས་ཁྱེད་རང་ཚོས་ལ་དྭགས་ཡིན་པ་ལ་ཡང་འདི་ངས་ལབ་པ་ནང་བཞིན་བྱེད་ཀྱི་ཡོད་རེད། དྷ་རམ་ས་ལ་དེ་བ་ལ་བྱེད་ཀྱི་ཡོད་རེད། རྒྱ་གར་ནང་ལ་བྱེད་བསྡད་ཀྱི་ཡོད་རེད། བགྲོ་གླེང་བྱས་ནས། ཅིག་ཆོས་སློབ་ཟེར་དུས་ཙམ་ནས་ཡིན་གཅིག་མིན་གཅིག་བླ་མ་ཞིག་གདན་འདྲེན་ཞུས་བྱས་བཞུགས་ཁྲི་སྒང་ཞིག་ལ་བཞུགས་བྱས། ཅིག་ཨེ་ནི་མ་ཆོས་རུ་གསུང་བྱིན་རླབས་སུ་གནང་ཟེར་དེ་མ་རེད་ད། འཛིན་གྲྭ་ཚོགས་པའི་ནང་བཞིན་བྱས་ཁྱེད་ཚོ་མགོ་སྐོར་བྱས་བསྡད་ནས། ཨེ་ནི་ཅིག་སངས་རྒྱས་ཟེར་ན་ག་འདྲ་རེད། ཆོས་ཟེར་ན་ག་འདྲ་རེད། དགེ་འདུན་ཟེར་ན་ག་འདྲ་རེད། འོ་ད་དེ་ཨེ་ནི་ནང་བསམ་བློའི་ནང་ལ་ཨེ་ནི་ག་འདྲ་སྐྱེ་དགོས་རེད། དེ་སྐྱེ་བའི་སྐྱེ་ཐབས་ག་འདྲ་བྱ་བ་རེད། སྐྱེ་དགོས་པའི་རྒྱུ་མཚན་ག་རེད། འོ་ད་དེ་ཚོའི་གྲས་དེ་གང་ལྟར་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཅེས་གསུངས། བྱས་ཙང་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་ཟེར་ཡ་དེ། རྒྱབ་སྟངས་ཁོ་དེ་འདྲ་ཞིག་རེད། བོད་ཕྱི་ནང་གཉིས་སུ་ཆོལ་གསུམ་གཅིག་ཏུ་བསྒྲིལ་ནས་ལྷག་པར་ཆོས་དང་རིག་གཞུང་གི་ཐོག་ནས་བོད་མི་ཚོས་གོང་བུ་གཅིག་སྒྲིལ་གྱི་ནུས་པ་བསྟན་རྒྱུ་ཡོད་པ་གསུངས་པར། གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེ་དེ་ང་ཚོའི་དོན་གྱི་བདག་པོ་ལྟ་བུ་རེད། འོ་ད་གཞིས་ལུས་རྒྱ་ཆེ་མི་མང་དེ་དེ་གི་དུས་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་དཔེ་དཀའ་ངལ་སྣ་ཚོགས་ཅིག་ད་འཕྲད་བསྡད་ཀྱི་ཡོད་རེད། དཀའ་ངལ་སྣ་ཚོགས་ཤིག་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་གང་ལྟར་ཅིག་རྒྱ་ནག་གུང་ཁྲན་གྱི་སྲིད་གཞུང་གི་ཐོག་ནས་ཡིན་ནའི་ཅིག་འབུ་སུ་དོག་པོའི་ཅིག་སྲིད་བྱུས་རུ་ཟིན་པའི་ཁ་ཐུག་ལ་ཡ་འཇམ་རྩུབ་པའི་ཐབས་ཤེས་སྣ་ཚོགས་བྱས་ནས། ད་ལོ་60་བརྒལ་ནས་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་བོད་མིའི་སེམས་ཤུགས་འགྱུར་བ་བཏང་ཐུབ་ཡོད་མ་རེད། ཤེས་སོང་། བོད་མིས་རྒྱ་མི་རིགས་ཀྱི་རིག་གཞུང་ལ་སོགས་པ་དེའི་དེ་ལ་ཡང་ཞེན་ཁོག་ཡོད་པ་ནང་བཞིན་ཅིག་བོད་མི་རིགས་ཀྱི་སོ་སོའི་ཆོས་དང་རིག་གཞུང་གི་དགའ་ཞེན་བྱ་དེ་དེ་བརྟན་པོ་ཞེ་པོ་ཅིག་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་གཞིས་ལུས་རྒྱ་ཆེ་མི་མང་དེ་གི་དེ་གི་ང་ཚོ་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་ནས། བོད་ཁ་བ་གངས་ཅན་པ་ཟེར་ཡག་གི་མིང་ཚིག་གཅིག་གི་འོག་ནས་ཚང་མས་དཔེ་གདུང་ཤུགས་གཅིག་སྒྲིལ་བྱས་ནས་བསྡད་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་དེ་དེ་བཞིན་བྱས་ནས་ང་ཚོ་ཆོལ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་གོང་བུའི་ནུས་པ་བཏོན་ཡག་དེ་དཔེ་གལ་ཆེན་པོ་རེད། གང་ཉིད་ཀྱི་དབུ་ཁྲིད་འོག་འཛམ་བུ་གླིང་ཀུན་ཏུ་བོད་མི་ཡག་པོ་དང་བཟང་པོར་བརྩི་སྲོལ་བྱུང་བ་དེ་ལ་བོད་མི་ཚོའི་སྟོབས་ཤུགས་ཡིན་པས་ཉམས་ཆག་བྱུང་བ་དེ་གསར་འགྱུར་ལ་མ་བལྟས་པར་ཚང་མས་རྐྱེན་རྩར་བལྟས་ནས་དེ་ལྟར་མི་ཡོང་བ་སྔོན་འགོག་བྱེད་དགོས་པ་སོགས། བོད་པའི་རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོ་ཅན་གྱི་སྡེ་གཙོས་པའི་སེར་སྐྱ་ཡོངས་ལ་བཀའ་སློབ་ལམ་སྟོན་ཇི་ལྟར་གསོལ་བ་བཏབ་པ་ལྟར་རྒྱ་ཆེ་གནང་བ་དང་། དེའི་རྗེས་བོད་པ་དང་རྒྱ་རིགས་སློབ་ཕྲུག་གི་ཕན་ཚུན་བགྲོ་གླེང་ཅིག་ལ་ཆིབས་བསྒྱུར་གྱི་གོང་། ཕྱོགས་གང་ས་ནས་བོད་མི་ཐེ་བའི་ཧི་མ་ལ་ཡའི་རི་རྒྱུད་ཀྱི་དད་ལྡན་རྒྱ་ཆེ་བཅར་མཁན་ཚོར། སྟོན་པ་ཐུབ་པའི་དབང་པོ་དང་སྤྱན་རས་གཟིགས། འཇམ་དཔལ་དབྱངས། ཕྱག་ན་རྡོ་རྗེ། རྟ་མགྲིན། སྒྲོལ་མ། ཕུར་པ་བཅས་ཀྱི་གཟུངས་སྔགས་ཀྱི་ལྗགས་ལུང་ཡང་གནང་སོང་། ཉེ་དུས་ཕྱི་ལོ་2014་ཕྱི་ཟླ་7་པ་ཙམ་ནས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་མིའི་གཞུང་གིས་བོད་ཀྱི་ས་ཁུལ་གང་སར་སྐོར་ཞིབ་བྱས་པའི་རྗེས་སུ། བོད་ལ་བསྟན་པའི་བསམ་འཆར་ནང་དུ་རྒྱ་ནག་དམར་ཤོག་གི་ཚོགས་མི་ལས་བྱེད་ཚོས་བཙན་བྱོལ་དུ་བཞུགས་ཡོད་པའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་ལ་དད་གུས་བཅངས་པ་ཐོན་འདུག། དེ་ལྟར། ཉེ་དུས་རྒྱ་ནག་གཞུང་གིས་ལས་མི་དང་ལས་ཁུངས་ཁག་ལ་སྐོར་ཞིབ་ལ་བཏང་བའི་རྒྱ་མི་དམར་ཤོག་ཚོགས་པའི་སྒྲིག་ལམ་དོ་དམ་ཚོགས་པའི་སྐོར་ཞིབ་ཚོགས་ཆུང་དེའི་འགོ་པ་ཡས་གཏོང་སོང་ཟེར་བའི་ལབ་འདུག་པ་དང་། དེ་དུས་1950འི་རྗེས་སུ་རྒྱ་ནག་གིས་བཟོ་བཀོད་བྱས་པའི་བོད་རང་སྐྱོང་ལྗོངས་ཟེར་བ་བོད་ཀྱི་ཁུལ་སོགས་ལ། རྒྱ་ནག་གཞུང་གིས་རུལ་སུངས་ལ་ངོ་རྒོལ་གྱི་ལས་འགུལ་ཐད་དམིགས་བསལ་གཏོང་རྒྱུ་མིན་པ་དང་། གནད་དོན་གཙོ་བོ་ལ། བོད་དེ་རྒྱ་ནག་གི་མངའ་འོག་ནས་ཁ་བྲལ་འདོད་ཀྱི་བསམ་བློ་ད་རུང་རྙོག་འཛིང་ཆེན་པོའི་ངང་ཡོད་པ་དང་། དམར་ཤོག་ཚོགས་པའི་གྲངས་ཉུང་མི་རིགས་ལ་བརྩིས་པའི་ལས་བྱེད་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་བརྟན་པོ་མེད་པ་སོགས་བརྗོད་ཡོད་པ་དང་། དེ་དག་གི་བསམ་འཆར་གྱི་ལན་ལ། བོད་རང་སྐྱོང་ལྗོངས་སུ་བཏང་པའི་རྒྱ་མི་དམར་ཤོག་དབང་འཛིན་འགོ་ཁྲིད་ཁྲེན་ཆོན་གོ་གིས་བོད་རྒྱ་ནག་གི་འོག་ནས་ཁ་བྲལ་བའི་བྱུང་བར་རྡུང་རྡེག་ལས་འགུལ་ཤུགས་ཆེ་རུ་གཏོང་དགོས་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གི་རྗེས་སུ་ཞུགས་པའམ། གང་ཉིད་ལ་དད་གུས་བཅངས་མཁན་རྒྱ་ནག་གི་དམར་ཤོག་ཚོགས་པའི་ཚོགས་མི་ལས་བྱེད་ཚོ་དང་། བོད་རྒྱ་ནག་གི་དབང་སྒྱུར་འོག་ནས་ཁ་བྲལ་དོན་ལ་རྒྱབ་སྐྱོར་བྱེད་མཁན་ལ་ཉེས་ཆད་ལྕི་པོ་གཏང་རྒྱུ་ཉེན་བརྡ་སྡིགས་ར་བསྐུལ་བ་མ་ཟད། དེ་ལྟར་བྱེད་མཁན་གྱི་སྐོར་ལ་ལན་བྱེད་དགོས་པ་བརྗོད་འདུག། རྒྱ་ནག་གི་གཞུང་གཉེར་ཚགས་ཤོག་རིགས་ཀྱི་ནང་དུ་ད་དུང་བཏོན་པའི་གནས་ཚུལ་ནང་། ལས་བྱེད་དེ་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་མིའི་དཀའ་ངལ་སེལ་ཐབས་ལ་རང་སྐྱོང་ཚད་མཐོ་པོའི་ཐབས་ལམ་བཏོན་གནང་པ་དེར་རྒྱབ་སྐྱོར་ཞུས་པ་རིགས་གནས་ཚུལ་སྤེལ་འདུག། རྒྱ་ནག་གིས་བཙན་འཛུལ་བྱས་པའི་བོད་དུ་གཞན་སུ་གང་ལ་ཡང་འཚེ་བ་མེད་པར་བོད་མིས་རང་སྲོག་མེར་སྲེག་བཏང་སྟེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ལོག་གདན་འདྲེན་ཞུ་དགོས་པའི་དགོས་འདུན་སོགས་བཏོན་པའི་ཚབས་ཆེའི་དོན་རྐྱེན་ཐད་ལ་རྒྱ་མིའི་གཞུང་གིས་བཀག་སྡོམ་གང་ཡོང་བྱས་པའི་ནང་། སླར་ཡང་ཨ་མདོ་རྔ་པའི་ཡུལ་ཚོ་རྨེ་རུ་མའི་ནང་དུ་བོད་མི་གསུམ་བཙོན་ཁང་དུ་བཅུག་ཡོད་པའི་སྐོར་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། དགུ་13་ཚོགས་པའི་ཚོགས་མི་རྨེའུ་དཀོན་རྒྱམ་གྱིས་ཁེ་ཉིན་ཀར་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་སུ་བཤད་པ་ཡིན་ན། རེས་གཟའ་ཟླ་བའི་ཉིན་རྔ་བ་རྫོང་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཨ་མདོ་རྔ་བའི་རྨེ་རུ་མའི་དཀོན་མེ་དང་ཆོས་འཕེལ་སྒྲོལ་མ་མཚོ་གསུམ་བཅས་ལ་ལོ་2་ནས་3་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ཁོང་གསུམ་ལ་ཁྲིམས་ཐག་གཅོད་དགོས་པའི་རྒྱུ་མཚན་ནི། ཕྱི་ལོ་2013་ལོའི་ཟླ་བ་12་པའི་ཚེས་3་ཉིན་རང་ལུས་མེར་སྲེག་གཏོང་མཁན་དཀོན་མཆོག་ཚེ་བརྟན་གསོད་མཁན་ཡིན་པའི་ཉེས་འཛུགས་བྱས་ཡོད་པ་རེད་ཅེས་གསལ་བསྒྲགས་སྤེལ་འདུག་རྨེའུ་དཀོན་རྒྱམ་གྱིས་འགྲེལ་བརྗོད་བྱས་པ་ལྟར་ན། སྒྲོལ་མ་མཚོ་ནི་ཁོང་གི་སྲིང་མོ་ཡིན་པ་དང་། སྒྲོལ་མ་མཚོ་སོགས་བཙོན་པ་དེ་དག་ཟླ་བ་11་གི་རིང་ལ་བཀག་ཉར་བྱས་ཤིང་། ད་དུང་སྒྲོལ་མ་མཚོ་ལ་ཁྱེད་ཀྱིས་མི་བསད་པའི་ཉེས་པ་ཁས་ལེན་བྱས་པ་ཡིན་ན། ནག་ཉེས་ཇེ་ཡང་གཏོང་རྒྱུ་ཡིན་ཞེས་རྒྱ་ནག་གཞུང་གིས་བརྗོད་ཡོད་ཀྱང་། སྒྲོལ་མ་མཚོས་ཁས་ལེན་བྱས་ཡོད་པ་མ་རེད་ཅེས་འགྲེལ་བཤད་བརྒྱབ་སོང་། དཀོན་མཆོག་ཚེ་བརྟན་གྱི་སྐུ་ཕུང་དེ་རླངས་འཁོར་ནང་བཞག་ནོ་བདེན་པ་ཡིན་ཏེ། དེའི་སྐབས་དེ་དཀོན་མཆོག་ཚེ་བརྟན་གྱི་སྐུ་གྲོངས་ཚར་ཤག་ཟེར། བྱས་ཙང་ནི་ངའི་མིའི་ནག་ཉེས་ནི་མི་བསད་ཡ་ལ་སོགས་པའི་ཐོན་པའི་གི་ནག་ཉེས་གང་ཡང་བསགས་མེད་ཟེར་ནས། མོ་རང་གི་ཁྲིམས་ར་ནས་གི་སྐད་ཤུགས་ཆེན་པོའི་སྒང་ནས་གི། ད་དུང་ས་གནས་དེ་ནས་མི་མང་པོ་ཞིག་བཙོན་ཁང་དུ་ཡོད་ཀྱང་ཁྲིམས་ཐག་བཅད་མེད་པར་བཞག་ཡོད་པ་དང་། ཁོང་ཚོ་ལ་ཁྲིམས་ཐག་གཅོད་རྒྱུ་ཡིན་པ་རྨེའུ་དཀོན་རྒྱམ་གྱིས་འདི་ལྟར་འགྲེལ་བཤད་བརྒྱབ་སོང་། རྔ་བ་རྫོང་རྨེ་རུ་མའི་ཡུལ་ཚོ་གི་མི་ཡིན་པ་ཧ་གོ་གི་ཡོད་རེད། ཡིན་ན་མི་གི་མིང་དང་ལོ་དང་གནས་ཚུལ་ཡོད་མིན་དང་དེ་གཅིག་ག་ཤེས་ཀྱི་ཡོད་མ། ད་ལྟ་མི་ལྔ་བཙོན་ཁང་ནང་ཡོད་རེད། ད་ད་རེས་གོ་ཡ་ཆེ་ཡ་ཡིན་ན་ད་སང་ཉིན་རང་ཡང་མི་གཉིས་ཡང་ཁྲིམས་ཐག་བཅད་ཡ་གི་དེ་འདྲའི་གི་གནས་ཚུལ་ཅིག་འདུག། རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་འཐུས་མིའི་དུས་རིམ་བར་མའི་རྒྱལ་ཡོངས་འོས་བསྡུ་བྱས་པའི་སྐབས། སྤྱི་མཐུན་སྲིད་དོན་ཚོགས་པར་རྒྱལ་ཁ་ཆེན་པོ་ཐོབ་ནས། སྲིད་འཛིན་ཨོ་བྷ་མའི་ལས་ཡུན་གྱི་ལོ་མཐའ་མ་གཉིས་པོའི་རིང་། སྤྱི་མཐུན་ཚོགས་པས་ཨ་རིའི་གྲོས་ཚོགས་གོང་འོག་གཉིས་པོའི་ནང་དབང་སྒྱུར་བྱུང་བ། གཤམ་ལ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྤྱན་སྒྲོན་གནང་གི་རེད། རེས་གཟའ་མིག་དམར་ཉིན་གྱི་འོས་བསྡུའི་སྐབས་སྤྱི་མཐུན་ཚོགས་པར་རྒྱལ་ཁ་ཧ་ཅང་གི་ཆེན་པོ་ཞིག་ཐོབ་ཡོད་པ་དེས་ག་རེ་གསལ་སྟོན་བྱས་ཡོད་ཅེ་ན། སྲིད་འཛིན་ཨོ་བྷ་མ་མཆོག་གིས་དབུ་ཁྲིད་པའི་ཨ་རི་གཞུང་གི་ལས་དོན་བྱེད་ཕྱོགས་ཀྱི་ཁ་ཕྱོགས་ཁག་ལ་ཨ་མི་རི་ཀའི་རྒྱ་ཆེའི་མི་མང་མང་པོ་བློ་ཡིད་མི་ཚིམ་པ་ཧ་ཅང་གི་ཆེན་པོ་ཡོད་པ་གསལ་སྟོན་བྱས་པ་ཞིག་ཏུ་དཔྱད་ཞིབ་པ་ཁག་གིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོས་བསྡུའི་ཉིན་གཅིག་གི་རྗེས་སྲིད་འཛིན་མཆོག་གིས་གསར་འགོད་པར་གཏམ་བཤད་གནང་སྐབས། The American people sent a message. འོས་བསྡུ་འདིས་ག་རེ་གསལ་སྟོན་བྱས་ཡོད་ཅེ་ན། ང་ཚོའི་ལས་དོན་བྱེད་ཕྱོགས་ཁག་ལ་རྒྱ་ཆེའི་མི་མང་འདོད་བློ་མི་ཚིམ་པ་ཆེན་པོ་ཡོད་པའི་རྣམ་འགྱུར་ཤུགས་ཆེན་གསལ་སྟོན་བྱས་ཡོད་པ་དང་། དེ་འདྲའི་རྣམ་འགྱུར་ཤུགས་ཆེན་འོས་བསྡུ་གཞན་ཁག་གི་སྐབས་སུ་ཡང་བསྟན་ཡོད་རེད། དེར་བརྟེན། གསར་དུ་བྱུང་བའི་གྲོས་ཚོགས་ཁང་གི་གྲངས་མང་སྤྱི་མཐུན་ཚོགས་པ་དང་ང་ཚོས་མཉམ་ལས་བྱ་རྒྱུའི་གྲ་སྒྲིག་ཡོད། གྲོས་ཚོགས་འཐུས་མིའི་དུས་རིམ་བར་མའི་འོས་བསྡུ་འདི་མ་བྱས་ཀྱི་གོང་དུ། དམངས་གཙོ་ཚོགས་པས་ཨ་མི་རི་ཀའི་གྲོས་ཚོགས་གོང་མ་དབང་སྒྱུར་བྱས་ཡོད་ཀྱང་། སྤྱི་ཟླ་དང་པོ་ནས་བཟུང་སྤྱི་མཐུན་ཚོགས་པས་གྲོས་ཚོགས་གོང་མ་དབང་སྒྱུར་བྱ་རྒྱུ་ཡིན་པ་དེས། ད་ཆ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀ་སྤྱི་མཐུན་ཚོགས་པས་དབང་སྒྱུར་བྱ་རྒྱུ་ཡིན་པ་རེད། དེ་ཡང་གྲོས་ཚོགས་གོང་མའི་གྲངས་མང་སྤྱི་མཐུན་ཚོགས་པའི་དབུ་ཁྲིད་གནང་མཁན་མིཆ་མོ་ཁ་ནེ་ཡིས་གསར་འགོད་པར་གཏམ་བཤད་གནང་སྐབས། When the American people choose divided government, I don't think it means they ཨ་རིའི་རྒྱ་ཆེའི་མི་མང་གིས་གཞུང་འཛིན་དང་གྲོས་ཚོགས་ཀྱི་གྲངས་མང་ཚོགས་པ་གཉིས་ཁག་ཁག་ཏུ་འདེམས་པ་དེས་ང་ཚོས་ལས་ཀ་མ་བྱས་པར་མི་སྡོད་ཅེས་བརྗོད་ཀྱི་ཡོད་མ་རེད། འོ་ན་ག་རེ་བརྗོད་ཀྱི་ཡོད་རེད་ཅེ་ན། ང་ཚོས་གཞུང་སྲིད་འཛིན་སྐྱོང་ཁང་དང་མཉམ་ལས་ཀྱི་ཐོག་མི་མང་གི་འདོད་བློ་ཁག་འགྲུབ་པ་ཡོང་རྒྱུར་འབད་བརྩོན་བྱེད་དགོས་པ་ཞིག་ཡིན་པའི་བཀའ་བཀོད་བྱས་པ་ཞིག་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཁྲིམས་བཟོ་བར་རྒྱལ་ཁ་ཐོབ་མཁན་ཞིག་ནི་མངའ་སྡེ་ཨ་ཝར་ནས་ཡིན་པའི་སྤྱི་མཐུན་ཚོགས་པའི་འཐུས་མི་ཇོ་ནི་ཨ་ནི་སི་ཡིན་ཞིང་། ཁོང་གིས་རྒྱལ་ཁའི་གཏམ་བཤད་གནང་སྐབས། And working together. མཉམ་ལས་བྱ་རྒྱུ་འདི་ནི་ང་ཚོ་ཨ་མི་རི་ཀའི་རིག་གཞུང་དང་འགྲོ་སྟངས་ཤིག་ཡིན་པ་དང་། དེ་འདྲའི་མཉམ་ལས་དེ་བཞིན་ང་ཚོས་འཛུགས་རྒྱུ་རེད། ཡང་མངའ་སྡེ་ཨ་ཝར་ནང་གི་འོས་ཤོག་འཕངས་མཁན་ཨལ་པར་ཊི་སུའི་ཏི་གིས། I just want someone ངས་རེ་བ་ག་རེ་བྱེད་ཀྱི་ཡོད་ཅེ་ན། གཞུང་གི་ལས་དོན་བྱེད་ཐུབ་མཁན་གྱི་མི་ཞིག་རྒྱལ་སར་བསྐྱོད་ནས་ལས་དོན་ཁག་དུས་ཐོག་ཏུ་བྱེད་ཐུབ་པ་ཞིག་ཡོང་རྒྱུའི་རེ་བ་བྱེད་ཀྱི་ཡོད། རེས་གཟའ་མིག་དམར་ཉིན་གྱི་གྲོས་ཚོགས་འཐུས་མིའི་དུས་རིམ་བར་མའི་འོས་བསྡུའི་གྲུབ་འབྲས་དེ་ནི། སྲིད་འཛིན་ཨོ་བྷ་མའི་ངོས་ནས་བརྗོད་ན། ཆབ་སྲིད་ལས་དོན་གྱི་ཐོག་བར་ཆད་ཧ་ཅང་གི་ཆེན་པོ་ཞིག་ཆགས་ཡོད་པ་དང་། འོས་བསྡུ་འདིའི་སྐབས་གྲོས་ཚོགས་གོང་མའི་ནང་ཁྲིམས་བཟོ་བ་100་ཡོད་པ་ནས་ད་ཆ་55་སྤྱི་མཐུན་ཚོགས་པའི་ཁྲིམས་བཟོ་བ་ཆགས་ཡོད་པ་མ་ཟད། གྲོས་ཚོགས་འོག་མའི་ནང་དུ་ཡང་སྤྱི་མཐུན་ཚོགས་པའི་འཐུས་མི་14་ཙམ་གྱིས་མང་དུ་ཕྱིན་ནས། གྲོས་ཚོགས་འོག་མའི་ནང་ཁྲིམས་བཟོ་བ་ཁྱོན་435་ཡོད་པ་ནས། ད་ཆ་233་སྤྱི་མཐུན་ཚོགས་པའི་ཁྲིམས་བཟོ་བར་གྱུར་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཏཱན་ཛི་ནི་ཡར་རྒྱལ་དོན་ཕྱོགས་བསྐྱོད་བྱས་ཏེ་ཕྱིར་ལོག་བྱས་པའི་སྐབས་སུ། སྲིད་འཛིན་གྱི་གནམ་གྲུའི་ནང་བ་སོ་རྒྱ་མ་སྟོང་ཕྲག་གི་ནག་ཚོང་ལྐོག་སྐྱེལ་བྱུང་བའི་ཉེས་འཛུགས་ཐོན་ཡོད་པ་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་ཁོར་ཡུག་སྲུང་སྐྱོབ་ཚོགས་པ། བོད་སྐད་དུ་ཁོར་ཡུག་གི་ཞིབ་དཔྱོད་ལྷན་ཁང་ཞེས་པ་ཡིས་དེ་ལྟར་ཁ་ས་ཉེས་འཛུགས་བྱས་པ་དང་། ཚོགས་པ་དེས་བརྗོད་པར། 2013་གྱི་ལོར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཊན་ཛ་ནི་ཡར་རྒྱལ་དོན་ཕྱོགས་བསྐྱོད་བྱས་ཏེ་ཕྱིར་ལོག་བྱས་པའི་སྐབས་སུ། མཉམ་རོགས་འཐུས་མི་ཚོགས་ཆུང་གི་ཚོགས་མིས། བ་སོ་རྒྱ་མ་སྟོང་ཕྲག་འགའ་ཤས་གླིང་ཆེན་ཨ་ཧྥེ་རི་ཁའི་ཤར་རྒྱུད་རྒྱལ་ཁབ་དེ་ནས་ནག་ཚོང་ལ་ཉོས་ཏེ། སྲིད་འཛིན་གྱི་གནམ་གྲུ་དེ་རའི་ནང་རྒྱ་ནག་ལ་ལྐོག་སྐྱེལ་བྱས་ཡོད་པ་ཉེས་འཛུགས་བྱས་པ་དང་། ཁ་ས་རང་རྒྱ་ནག་གཞུང་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧོང་ལེ་བརྒྱུད་ཉེས་འཛུགས་དེ་ཚོ་ཁུངས་མེད་ཡིན་པ་དང་། ཁོར་ཡུག་སྲུང་སྐྱོབ་ཚོགས་པ་དེས་སྤེལ་བའི་གནས་ཚུལ་རྒྱ་ནག་གཞུང་གི་བློ་ལ་ཧ་ཅང་མ་ཕྱིན་པ་བརྗོད་འདུག་ཊན་ཛ་ནི་ཡ་ནི་འཛམ་གླིང་ནང་དུ་ཆག་འཇིག་གི་ཉེན་ཁའི་མཚམས་ལ་སླེབས་པའི་གླང་པོ་ཆེ་རྣམས་བ་སོའི་ཆེད་དུ་ལོག་གསོད་བྱས་ཏེ། བ་སོའི་ནག་ཚོང་མཁོ་སྤྲོད་མང་ཤོས་བྱེད་མཁན་གྱི་རྒྱལ་ཁབ་དང་། རྒྱ་ནག་ནི་གླང་པོ་ཆེ་ཚོ་ལོག་གསོད་བྱས་པའི་ནག་ཚོང་གི་བ་སོ་ནང་འདྲེན་མང་ཤོས་བྱེད་མཁན་ཡིན་འདུག་པ་དང་། ཁོར་ཡུག་སྲུང་སྐྱོབ་ཚོགས་པ་དེས་བརྗོད་པར། རྒྱ་ནག་གཞུང་གི་ཕྱི་འབྲེལ་དང་དམག་མིའི་ལས་བྱེད། དེ་བཞིན་ཚོང་པ་ཚོས་དེ་སྔོན་ནས་ཁྲིམས་འགལ་ལ་བ་སོའི་ནག་ཚོང་རྒྱ་ཆེ་བྱེད་ཀྱི་ཡོད་པ་བརྗོད་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་སྲིད་གཉིས་ཀྱི་མཛད་འཕྲིན་རྒྱ་ཆེའི་འཛམ་གླིང་གང་སར་ཆིབས་བསྒྱུར་གནང་བའི་སྐབས་སུ། རྒྱལ་སྤྱིའི་ཤུགས་ལྡན་ཚོགས་པས་ངོ་རྒོལ་བྱས་པའི་གནས་ཚུལ་ཞིག་རྡོ་རྗེ་ཚེ་བརྟན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ༸གོང་ས་མཆོག་འཛམ་གླིང་གི་ས་གནས་གང་དུ་ཕེབས་ཀྱང་བོད་པ་ཚོས་ཕེབས་བསུ་ཞུ་བ་དང་། མི་མང་སྟོང་ཕྲག་མང་པོས་༸གོང་ས་མཆོག་གི་གསུང་བཤད་ཉན་ནས་གསུང་ཆོས་ཞུས་ཏེ། ༸གོང་ས་མཆོག་བདེན་པ་དང་བྱམས་བརྩེའི་བདག་ཉིད། བོད་ཀྱི་བདེ་སྡུག་གླེང་བའི་ངོ་ཚབ་པ་ཞིག་ལ་བརྩི་བཞིན་ཡོད་ཀྱང་། ཉེ་བའི་ལོ་ཤས་ཤིག་ནས་༸གོང་ས་མཆོག་ཆིབས་བསྒྱུར་གནང་ཡུལ་ཁག་ལ་ངོ་རྒོལ་བྱེད་མཁན་ཡང་འབྱུང་གི་ཡོད་པ་དང་། ངོ་རྒོལ་བྱེད་མཁན་དེ་རྣམས་རྒྱལ་སྤྱིའི་ཤུགས་ལྡན་ཚོགས་པ་ཟེར་པ་ཞིག་ཡིན་པ་མ་ཟད། ཁོང་ཚོས་ངོ་རྒོལ་ལས་འགུལ་གྲ་སྒྲིག་འཐུས་ཚང་ཡོད་པར་མི་མང་པོ་ཧ་ལས་པ་དང་མགོ་འཐོམས་ཡོད་པ་རེད། གང་ལ་ཞེ་ན། ཤུགས་ལྡན་ཚོགས་པས་༸གོང་ས་མཆོག་ཏཱ་ལའི་བླ་མ་རྫུན་མ་རེད། ཁོང་གིས་རྫུན་གསུང་གི་འདུག་ཏཱ་ལའི་བླ་མས་བོད་མི་མང་ལ་ཆོས་དད་རང་དབང་མི་སྤྲོད་པ་དང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་གཏོང་གི་འདུག་ཅེས། ཤུགས་ལྡན་ཚོགས་པའི་མགྲིན་ཚབ་པ་ཚོས་གསར་འགོད་པ་ཚོར་འགྲེལ་བཤད་རྒྱག་གི་ཡོད་པ་རེད། And we're basically trying to stand up for our rights and for the rights of those people. ངོ་རྒོལ་བྱེད་མཁན་རྣམས་༸གོང་ས་མཆོག་གི་བཞུགས་ཡུལ་མགྲོན་ཁང་དང་གསུང་ཆོས་གནང་ཡུལ་ཁག་གི་སྒོ་འགྲམ་ལ་འདུ་འཛོམས་བྱེད་ཀྱི་ཡོད་པས། བོད་པ་དང་ཕྱི་རྒྱལ་བ་ཚོ་ཧ་ལས་པ་དང་བློ་འཚབ་བྱུང་སྟེ། བོད་པའི་ཚོགས་པ་ཁག་གིས་༸གོང་ས་མཆོག་ལ་ཕེབས་བསུ་གཟབ་རྒྱས་བྱས་ནས་ཤུགས་ལྡན་ཚོགས་པའི་ངོ་རྒོལ་ལ་ཁ་གཏད་གཅོག་གི་ཡོད་པ་དང་། མི་མང་ཁག་ཅིག་ས་ཆ་ཐག་རིང་པོ་ནས་༸གོང་ས་མཆོག་ལ་ཕེབས་བསུ་ཞུ་རུ་བཅར་གྱི་ཡོད་འདུག་ཐོག་མར་1996་ལོར་དབྱིན་ཇིའི་རྒྱལ་ས་ལན་ཀྲན་དུ་སྐལ་བཟང་རྒྱ་མཚོ་ཞེས་པ་ཞིག་གི་ཆོས་ཚོགས་ཀྱི་རྗེས་འབྲང་བ་ཚོས་ངོ་རྒོལ་བྱ་རྒྱུ་འགོ་བཙུགས་པ་དང་། ཁོང་ཚོས་ཡོངས་གྲགས་སུ་༸གོང་ས་མཆོག་ལ་ངོ་རྒོལ་དང་སྐྱོན་འཛུགས་བྱས་པ་དེ་རྒྱལ་སྤྱིའི་ཐོག་ཏུ་དོ་སྣང་བྱུང་ཡོད། 1998་ལོར་དབྱིན་ཇིའི་སྦི་སྦི་སི་གསར་འགྱུར་ལས་ཁང་གིས་གནས་ཚུལ་དེ་ཞིབ་འཇུག་བྱས་ནས་བརྙན་འཕྲིན་ལས་རིམ་ཞིག་བཟོ་སྒྲིག་བྱས་ཡོད་པ་དང་། བརྙན་འཕྲིན་ལས་རིམ་དེ་དགེ་བཤེས་སྐལ་བཟང་རྒྱ་མཚོས་༸གོང་ས་མཆོག་གིས་རྫུན་གསུང་གི་འདུག་ཅེས་འགྲེལ་བཤད་འདི་འདྲ་ཞིག་བརྒྱབ་ཡོད། Can you tell us very clearly how? ང་ཚོས་ཤུགས་ལྡན་བསྟེན་ན་ཁོང་གི་སྐུ་ཚེ་དང་བོད་རང་བཙན། ནང་ཆོས་ལ་ཇི་ལྟར་གནོད་ཀྱིན་འདུག་ཅེས་ཡི་གེ་མང་པོ་བཏང་ནས་དྲིས་པ་ཡིན། ཡིན་ནའང་ང་ཚོ་ལན་གསལ་བོ་ཞིག་བརྒྱབ་མ་སོང་། ད་ལྟ་ནུབ་ཕྱོགས་པ་ཚོས་ཏཱ་ལའི་བླ་མས་རྫུན་བཤད་པ་ངོས་ཟིན་པ་རེད་ཅེས་བཤད་ཡོད། Now Western people realize he lied. 1998་ནས་ཤུགས་ལྡན་ཚོགས་པའི་ངོ་རྒོལ་དེ་ཞི་འཇམ་སོང་སོང་། ཕྱི་ལོ་2008་ལོར་བོད་ས་ཡོངས་སུ་ཞི་བའི་ངོ་རྒོལ་ལངས་ནས་བཟུང་། ཤུགས་ལྡན་ཚོགས་པས་ཀྱང་གོང་ས་མཆོག་ལ་ངོ་རྒོལ་བྱ་རྒྱུ་སླར་ཡང་འགོ་ཚུགས་ཡོད། ཨ་མེ་རི་ཁའི་ནང་ཆོས་མཁས་པ་རོ་བར་ཊི་ཐར་མན་གྱིས་རྩོམ་ཡིག་བྲིས་ཏེ། ཁོང་གིས་ཤུགས་ལྡན་ཚོགས་པས་གོང་ས་མཆོག་དང་བོད་མི་མང་གི་བར་ལ་འགལ་ཟླ་སློང་གི་ཡོད་པ་དང་། རྒྱལ་སྤྱིའི་ཐོག་ཏུ་གོང་ས་མཆོག་གི་མཚན་སྙན་གཅོག་རྒྱུའི་དམིགས་ཡུལ་བཅངས་ཡོད་ཅེས་བྲིས་འདུག་ཁ་སྔོན་ཕྱི་ཟླ་10་པའི་ཚེས་31་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཀྱང་གསར་འགོད་གསལ་བསྒྲགས་སྤེལ་ཏེ། ཤུགས་ལྡན་ཚོགས་པའི་ངོ་རྒོལ་དེས་བོད་དོན་འཐབ་རྩོད་ལ་གནོད་ཀྱི་འདུག་ཅེས་བཀོད་ཡོད། རྒྱ་ནག་གཞུང་ནས་བོད་བཙན་བཟུང་བྱས་པ་ནས་བཟུང་ད་བར་དུ། བོད་དེ་རྒྱ་ནག་གི་བདག་དབང་དུ་ཚུད་ཐབས། ཁྲིམས་ལུགས་ཚུད་ཐབས་ཀྱི་དོན་དག་ལ། འགོག་རྐྱེན་ལྟེ་བ་དེ་རྒྱལ་བ་རིན་པོ་ཆེ་ཡིན་པ་ངོས་འཛིན་བྱས་པ་དང་། དེའི་རྐྱེན་རྒྱལ་བ་རིན་པོ་ཆེ་དང་བོད་མིའི་དབར་གྱི་འབྲེལ་བ་དེ་ཅིག་བཅད་ཡག་གི་ཐབས་ཤེས་མུ་མཐུད་བྱེད་བཞིན་པའི་གནས་སྟངས་དེ་འདྲ་ཆགས་ཡོད་རེད། དེ་འདྲ་ཡིན་དུས། དོལ་རྒྱལ་རྗེས་འབྲང་པའི་ཁོ་རང་ཚོས་ཀྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པ་དང་རྒྱལ་བ་རིན་པོ་ཆེ་ལ་ཅིག་སྐྱོན་བརྗོད་བྱས་པ་འདིས་རྒྱ་ནག་གཞུང་གི་འདོད་པ་འགྲུབ་ཀྱི་ཡོད་པའི་མཚོན་རྟགས་རེད་བསམ་གྱི་འདུག་གོང་ས་མཆོག་གི་འཇིག་རྟེན་ཀུན་ཁྱབ་ཀྱི་ལས་འགུལ་དང་བཟང་སྤྱོད། བྱམས་བརྩེ་དང་རང་ཡུལ་བྲལ་བའི་བོད་པ་ཚོ་སྙིང་སྟོབས་མི་ཞུམ་པའི་གསུང་བཤད་རིམ་པ་ཞིག་གནང་སྟེ། ཐེངས་འདིའི་གོང་ས་མཆོག་གི་ཆིབས་བསྒྱུར་དེ་ཉིད་ལེགས་གྲུབ་བྱུང་བ་དང་ཆབས་ཅིག་ཤུགས་ལྡན་ཚོགས་པས་ཀྱང་འཛམ་གླིང་ཞི་བདེའི་དེད་དཔོན་དང་། མི་མང་གི་བརྩི་བཀུར་བླ་ན་མེད་པ་ཞུ་སའི་ནང་པའི་དབུ་ཁྲིད་ཅིག་ལ་ངོ་རྒོལ་བྱ་རྒྱུ་ཡང་རེ་ཞིག་མཇུག་བསྡུས་ཡོད་པ་རེད། ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་སྐབས་དོན་གནས་ཚུལ་རྒྱས་པ་ཚོ་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གིས་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་བོད་ལ་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.com གི་ཐོག་ལ་འདི་གའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་ཡོངས་རྫོགས་ འཛམ་གླིང་གང་ས་ནས་དུས་ཀུན་ཏུ་གསན་གཟིགས་གནང་གི་ཡོད།